བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཚང་མ་ལ་ཡང་བསྐྱར་བྱས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་རིང་གཟའ་ཉི་མ་ཡིན་ཙང་ཨ་ནི་ངེད་ཀྱི་རོགས་པ་ཚང་མ་ལ་ལན་ཆི་ལ་སྐད་བཏང་ཡིན་པ། ཨ་ནི་དེ་རིང་ཁ་ལག་ལ་ངས་ག་ག་བཟོས་ཡིན་ལབ་ན། འབྲས་བྱས་ས། ཌ་ལི། ཕུལ་གོ་བི། སི་པི and our favorite raita། ཨ་ནི་མེག་སི་བུ་ཀུ། ཨ་ཅག་ལགས་ང་ཚོ་རོགས་པ་ཚང་མ་འཛོམས་ནས་ཐུགས་རྗེ་གནང་ཞུ་ཡིན། ཁ་ལག་ལ་སྐད་བཏང་སོང་ཨ་ཅག་གིས། ཨ་ནི་དུས་ཚོད་ཏིས་ཁོམ་འདུག་ཨ་ནི་ཁ་སང་སྔོན་མ་ནི་ང་ཚོ་What's in your bag ལབ་ནས་གེམ་ཅིག་བཟོ་དགོས་བསམ་ནས་བི་ཌི་ཡོ་བཟོས་ནས་བསྡད་ཡོད་ར། ཨ་ནི་ཏག་ཏག་དེ་རིང་ཉིན་མོ་འདི་དུས་ཚོད་བཟང་པོ་བྱས་རོགས་པ་ཚང་མ་འཛོམས་པའི་སྐབས་སུ་སོ་སོ་སོ་བེག་འཁྱེར་སླེབས་ར། ཨ་ནི་ང་ཚོ་བི་ཌི་ཡོ་ཅིག་བཟོས་ཡིན། ཨ་ནི་རང་ཚོ་སྣང་བ་འགྲོ་སྨོན་ལམ་ཡོད། Let's see. ཨ་ནི་བསོད་ནམས་ཀྱི་སི་ཊའིལ། ད་ངེད་ཀྱི་དེ་རིང་དེ་འོ་ད་དེ་རིང་ཁ་ལག་ལ་འབྲས་ཡོད། ཌ་ལི། ཌ་ལི་བཟོས་ཡིན། ཨ་ནི་ཝན་ཕུལ་གོ་བི། གོ་བི། ཕུལ་གོ་བི། ད་ངའི་རོགས་པ་ཚང་མ་སླེབས་སོང་། ད་ཅོ་བློ་བཟང་རེད། སངས་རྒྱས་རེད། ཨ་ནི་བསམ་གཏན། བསོད་ནམས། ཨ་ནི་མཛེས་ཤོས་ཚེ་རིང་། བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་འདི་ཚང་མ་ངའི་གྲོགས་མོ་རེད། ཨ་ནི་ད་རིང་ང་ཚོ་ག་བྱས་རེད། What's in my bag བྱས་རེད་ཚང་མ། ཚང་མ་སོ་སོ་སོ་ག་ཅིག་བེག་འཁྱེར་ནས་སླེབས་ཤག་ཨ་ཅེ་ཚེ་རིང་ཇུ་ལ། ང་ག་དུས་ན་བེག་ཆེན་པོ་འཁྱེར་འགྲོ་དགོས་ཡ། ཅ་ལག་མང་པོ་འཁྱེར་ཡོད་ང་ལ། ཨ་ནི་ད་དང་པོ་སུ། དང་པོ་ཨ་ཅེ་ཚེ། དང་པོ་ང་རེད། ཨོ་ཁེ། ཅ་ལག་འདི་ལ་ཤོག་ད། ཨོ་ཁེ། ཅ་ལག་འདི་ལ་ཤོག་མ་རེད། ཅ་ལག་སྟོན་འོང་དང་པོ། ཨ་ནི་མེན་གལ་ཆེ་ཤོས་དང་པོ་ངས་ཅི། ངའི་མེག་ཨབ། མིག་སྤུ་དྲ་ཡ། གང་ཚོ་འདི་ན། ངའི་མེག་ཨབ། གཉིས་པ་འདི་གལ་ཆེ་ཤོས་པ་ཝར་བེང་། ཌེ་ཊ་ཀེ་བལ། གལ་ཆེ་ཤོས་འདི་འདི། བེག་ཆེན་པོ་འཁྱེར་ཡ་གི་རྒྱུ་མཚན་འདི་འདི། ཨོ་དེ་རེད། ཨ་ཅག་ད་འདི་ལ་ཁོ་རེད་ལ་ཡི་ག་བ་འགྲོ་ན་ངའི་མཉམ་དུ་བིང་བལ་ཐུག་ངེས་ཅི་ར། ཨ་ཀོ་ཅི། དག་ཆ། ཨ་ནི། ངེད་ཀྱི་ཨེ་ཕོན། ཁོ་མེད་ན་མེད་ཐབས་རེད། ཨ་ནི་ང་ལ་ཁ་རས་གཉིས་ཡོད། ཁ་རས་གཉིས་ཡོད། འདི་ལམ་ཁར་འགྲོ་དུས་བྱས། འདི་ཡང་མི་དཀྱིལ་མ་སླེབས་དུས་དེ་སྙིང་རྗེ་མོ་མཐོང་ཡ་ཅིག་འདི་ངའི་ཝེཊ་ཊི་ཤུ་རེད། འདི་ངའི་ཌ་རའི་ཊི་ཤུ། ཨ་ནི་ཁ་རས་ཨེག་སི་ཊྲ་ཅིག་འདུག་མེག་ཨབ་བྱེད་རྒྱུ། ཧ་གོ་ཡ། ཀོ་རོ་ན་བྷའི་ར་སི། ཨ་ནི་ངེད་ཀྱི་ཅིབ་སི་ཊིག་ཨ་ནི། ཨོ་ཁེ། ཨ་ནི་པར་སི་ཆུང་ཆུང་ནང་ག་འདུག་དང་། ཨོ་ཧོ། ཨོ་ཧོ། ངའི་མིག་ཤེལ། མེད་ན་མེད་ཐབས་རེད་ཕྱི་ལོགས་དེ་འདུག་ཨེ་ཤེ་འདུག་ཨ་ནི་འདི་ངའི་ནེ་བི་གོ་རེད། ག་བ་འགྲོ་ན་ང་ཚོ་ཊེན་བྷས་ཚང་མ་ཆབ་ཁང་འགྲོ་ན་ཚང་མ་འདི་ཊ་རའི་བྱེད་དགོས་རེད། ཡུས་བྱེད་དགོས་རེད། འདི་ཨོ་ཕི་ག་ཅི་ང་ཚོ་གི་ATM ཀར་རེད། འདི་ཨེ་མར་ཇེན་སི་གི་རི་ཅར་ཀུ་པོན་རེད། འདི་པེ་ཤ་ཡོད། འདི་ནང་ཕྱག་ནས་ཡོད་རེད། ངས་ཅི་ཕར་ཚུར་འགྲོ་ན། འདི་ནི་སྟོང་པ་རེད་ཤག་ཚ་སོ། ཚ་སོ་ལེ། ཨ་ཚེ་རིང་། ནེགསི་ཊི། ཚེ་རིང་གཉིས་པ་འདི་ར། ཨ་ཚེ་རིང་གཉིས་པ། བཀྲ་ཤིས་བདེ་ལེགས། མོ་མིང་ཚེ་རིང་ཚང་རེད། མིང་ལ་འོང་ཙི་ལ། ད་ངའི་བེག་འདི་རེད། ངའི་འདི་ལ་ང་ཅ་ལག་ཞེ་དྲག་ཡོད་མ་རེད། དེང་སང་གནམ་གཤིས་ཚ་བ་འདུག་ཨ། སན་སི་ཀི་རིན་ལ། སན་སི་ཀི་རིན་ལོ་ཤན་འདི་ང་ནེ་བི་གོ། ཡར་མར་འགྲོ་དུས་ག་ལ་ཁྱེར། འདི་ངའི་ཧོ་ཊེལ་རུམ་ནམ་བར་རུམ། ཀི། རུམ་ཀི། མཱ་སི་ཀི། ད་འདི་མེད་ན་མེད་ཐབས་རེད། ཡར་མར་འགྲོ་ན། འདི་མ་འཁྱེར་བ་འདྲ་བྱས་ན་ནི་པུ་ལིས་ཀྱིས་འཇུ་གི་རེད། ཏན་ཏན་ལིབ་སི་ཊིག། མེག་ཨབ་ནང་ནས་འདི་མ་ཞིག་མེག་ཨབ་ནང་ནས་ང་ལ་འདི་གཉིས་མ་གཏོགས་ཡོད་མ་རེད། སན་སི་ཀི་རིན་ལོ་ཤན་དང་ལིབ་སི་ཊིག་ཅིག་ཨོ། ངའི་པར་སི། པར་སི་ནང་ལ་ག་ག་ཡོད། ཅིག་བཏགས་པ། ཀག་ད་བླུ། ངའི་ཀག་ད་བླུ་ད། ཀག་ད་བླུ། པཱས་པོར་སའིཛ་ཕོ་ཊོ། པཱས་པོར་སའིཛ་ཕོ་ཊོ་འདི་ཡིན་གཅིག་མིན་གཅིག་དགོས་འདུག་ཚང་མ་འཁྱེར་འགྲོ་ཡོད་ང་ཚོ། ཨ་ནི་ང་ཚོ་དེ་ཆང་ནི་ཁ་འདི་ཡོད་པ་རེད་ཆང་ནི། ཨ་ཁ་དོ། མིག་ཤེལ་ཨ་ཅག་ཨོ། འདི་ད་མོ་བལ་ར་ཚང་མ་ལག་པ་ཡོད་ར། ངའི་མོ་བལ་དྲན་པ་བརྗེད། ཨོ་ཆུ་ཚོད་པིན་བཞག་བཞག་བཞག་ཆུ་ཚོད་ད་གིན་ལག་པ་བཀྲུས་ཡིན་པ། དེ་ངས་ཚུར་ལ་ན་རང་ཚ་བླུགས་བཞག་བཞག་མིག་ཤེལ་ལ་དོ་བཞག་ཨ་ནི། ངའི་མིག་ཤེལ། པེ་པེ། སན་གླ་སི། ཅིག་སྟོན་འོ་ར། གྱོན་ཤོག་པ་རེད། དེ་རེད་ལ། དེ་རེད་ལ་ངའི་སན་གླ་སི། ཨ་ནི་དུས་ཚོད་འདི་འདྲ་དགོས་འདུག་ཨ་དེ། ལ་ཕིང་། ཨ་དེ་ལ་ཕིང་། ཐུགས་རྗེ་གནང་། ད་ངའི་བེག་ནི་ད་ག་ར་རེད། ནེག་སི། ཨ་ནི་ང་ཚོ་ཚེ་རིང་གི་ཡུ་ཊུབ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཐུགས་རྗེ་གནང་ཚང་མ་ལ། ད་ནེག་སི། བསོད་ནམས་རེད། ད་ང་ཡི་སྟོན་ར། ཇོ་ལ་ན་ཁ་གོ་ཡེ། ངས་ཇོ་ལ་འདི་རེད་ར། ཇོ་ལ་འདི་ཁྱེད་ལོ་གཉིས་འགྲོ་ས། ཇོ་ལ་རེ་ལ་རེ་ལ་ཚིག་འདུག་ད། རེད་ལ། ད་འདི་དང་པོ་འདི་ད་པ་ཝར་བེང་ད་འདི་ཡོད་རྙིང་པ་རེད་ཡ། པ་ཝར་བེང་རྒྱ་གར་ནས་ཁྱེར་རྒྱུར། ཨ་ནི་ནེག་སི་ཊི་ཤུ་པེ་པར། ད་ད་ནི་གནམ་གཤིས་ཚ་ཚོ་ར། འདི་ད་ཧེན་སེ་ནི་ཊའི་ཛར་དགོས་ཡོད་ར། ན་ཚ་འདི་དོན་དག་ལ། ཨ་ནི་འདི་ཚ་ཚོ་ར། ཨ་ནི་འདི་ང་ཚོ་ཨུ་ན་མང་པོ་དེ་ཡིན་ད་ཉི་མ་ཉི་མ་འགྲོ་ར། འདི་སན་སི་ཀི་རིན་དང་པོ་ཆབ་ཤོག་དང་ཨ་ནི་སན་སི་ཀི་རིན་བྱེད་དགོས་རང་ཚོ་ཡ། འདི་ཨེར་པོཌ་ད་འདི་ད་གལ་ཆེན་པོ་ད་ང་ཚོ། ལུང་པ་འདི་ལ་ཆུ་ཚོད་2-3་ཊེ་རེ་ཝལ་བྱུག་ད། ཨ་ནི་འོ་འདི་གོ་ཡོད་དེ་ཨེར་ཕོན། འདི་ངེད་ཀྱི་ཊ་ཊ་ཀེ་བལ། ཨ་ནི་ཕོན་ཕ་གི་ལ་ངས་བི་ཌི་ཡོ་རྒྱག་ཤོག་རེད། ཨ་ནི་ཕོན་མེད། ཨ་ནི་ད་ཉོས། འདི་ཁ་རས། མཱག་སི། འདི་མ་གོན་ན་མི་ཞེད་འགྲོ་ར་མོ་ནི། ན་ཚ་དེ་རྐྱེན་གྱིས་ད་ཁ་རས་ཁྱེར་དགོས་ཡོད་དུ་ཇོ་ལ་ན་ལ། ཨེག་སི་ཊྲ་ཁྱེར་ཁོ་དེ་ནི་ངས་ཨེག་སི་ཊྲ་མི་ར། འདི་ངས་མིག་ཤེལ་ཡང་ཁྱེར་དགོས་ར། འདི་ལེན་ཆེ། ངས་མིག་ཤེལ་ཟེར་ས། ངས་ཀྱི་རུམ་ཀི། ནང་ག་ཅིག་དེ་མི། ང་ལ་རུམ་ཀི་མེད་རེད། ག་ཅི་ན་འདི་ངའི་རུམ་རེད། འདི་ངའི་པི་ཤ་ཏིས་ཀི་ཡོད། ཨ་ནི་དེ། ནེ་བི་ཀོ། ནེ་བི་ཀོ་གོ་དེ་ནི་ཁྱུག་ར་ནེ་བི་ཀོ་ཟེར་ས། འདི་ད་མེན་ཐིང་ད་འདི། ཆ་ནེ་དེ་ཇོ་ལ་ན་ཡོད་ད། ཆ་ནེ་དང་མ་ནེ་རི་པོ། འདི་མ་ནེ་རི་པོ་རེད། ལེ་པོ་ལེ་ལེ་པོ་མ་ནེ་ལེ་པོ། ཇོ་ལ་ན་ག་དུས་ནས་འོ་དེ་ཁྱི་འགྲོ་རེད། ཨ་ནི་འདི་པཱས་པོར་ཊི་སའིཛ་ཕོ་ཊོ། ཨེ་མར་ཇེན་སི་པུ་ལིས་ཀྱི་ཇུས་ན་པར་དེ་ཆེ་ཆོ་གོར་ས་ཁོ་ཚོ། ཨ་ནི་འདི་ཤ། ཚ་རེད། སྟོང་པ་རེད། ཚ་ཤ་ཨ་ནི་ཚ་དུ། ཨ་ཅེ་བེག་དེ་རེད། ཡིན་ད་ཁྱེད་ད་འདི་ཚང་མ་ད་ཅ་ལག་ཚང་མ་ཚང་མ། མེན་ཐིང་ནེ་བི་ཀོ་ཀར་ང་ཚོ་ག་བ་འགྲོ་ན་ནེ་བི་ཀོ་ཀར་དེ་དགོས་རེད། ཀྱི་དགོས་མི་འདུག་ག་བ་འགྲོ་ན། ཨ་ནི་མཱག་སི། མཱག་སི་ཨེག་སི་ཊྲ་ད་ག་བ་འགྲོ་ན་ཁྱེར་ན་ཡག་པོ་ག་ཅི་ལབ་ན་སམ་ཊའིམ་སི་དེ་ང་ཚོ་ལུང་མདའ་འདི་ཕྱི་དང་། ཕྱི། སོ། སོ། ཨ་ནི་ང་ཚོ་ག་རེ་གནམ་གཤིས་ཚ་སོང་དང་གནམ་གཤིས་ཚ་སོང་ན་སྐྲ་འདྲ་བོ་ལེགས་ན་དེ་དཀའ་ལས་ག་ནི་ཁྱི་ཁྱི། ཅ་ལག་ཡག་པོ་ཁྱི། སན་སི་ཀི་རིན། ང་ཚོ་ཚང་མ་སན་སི་ཀི་རིན་གཅིག་པ་རེད། འདི་ཚང་མ་སྒྲིག་ཆས་རེད། ང་ཚོ་མ་ཤ་ཀ་ཡོད་ར་འོ་དེ། ཨ་ནི་ངའི་ཧོ་ཊེལ་རུམ་དེ་མི་རེད་དེ། ཧོ་ཊེལ་དེ་ལ་གོ་ན། Oh my god. ཨོ་ཡ། མེ་ཁྱི་འདུག་ཡོད་ཁ་ཅིག་ན། མེ་དེ་གལ་ཆེན་པོ་དང་། ང་ཚོ་ཡོད་དེ་སྒོ་ནས་སྒོ་ཡོད་ར། ཨ་ཅི་ག་ལ་ནར་སི་ར་ནར་སི་ཅ་ལག་གང་ཚ་ཁྱེར་འགྲོ་ག་ར་འོ་དེ་རེད་ལ་ཡིན་ཅེ། ནང་། དེ་ཅ་ལག་ཁ་ཤས་ཅིག་ཚ་སོ་དེ་སྟོན་མ་ས། ལ། དེ་ཡོད་ནི་གོ་ཡོད་ས་ཆེན་པོ་དེ་གོ་དེ་གོ་མར། ཕོན། སོ་སོ་ག་བ་འགྲོ་ན་ད་ཕོན་དེ་ཁྱེར་དྲིས་ར་དེ་སོ། ཨེར་ཕོན། ཕོན་དེ། ང་ཕོན་ཕ་གི་ཡོད་ཤི། པར་སི། པར་སི་ག་བ་འགྲོ་ན་ཁྱེར་དྲིས་ར། པར་སི་ནང་ག་རེ་ཡོད། པར་སི་ནང་ཁྱེར་མ་རེད། ཨོ་ཕི་ཀ་ཡོད་རེད། གང་དུ་ཤི་ཤི་ད། གང་དུ་ཤི་ཤི་ད་ནི། ཤ་ཡོད་མ་རེད། དེ་ལུང་པ་དེ་ལ་པེ་ཤ་མང་པོ་ཁྱེར་མ་རེད། ཁ་ཤས་ན་ཡོད་ཚང་མ་སོ་སོ་ཀར་ཌི་ཡོད་ར་དེ་ལ། ཀར་ཌི་བེད་སྤྱོད་བཏང་དགོས་རེད། ཀེཤ་པེ་ཀོམ་བོ་རེད། ང་ཚོ་བུ་མོ་ལ་ད་ཁ་ལོ་ཨིན་ཨེ་མར་ཇེན་སི། གལ་ཆེ་ཤོས། གལ་ཆེ་ཤོས་ཁྱིམ་གྱི་ཡོད་སམ་ཊའིམ་སི་དྲན་པ་མ་བརྗེད་ན། ཨ་ནི་མང་པོ་ད་ཡོད་མ་ལིབ་སི་ཊིག་ཁ་ལ་ན། སྒྲིག་ཆས་རེད། ང་ཚོ་ཚང་མ་ལིབ་སི་ཊིག་གཅིག་པ་རེད། གཅིག་གཉིས་གསུམ་བཞི་ཨ་ཅག་ཨ་ནི་ག་བ་དུ་ན་འདི་ཁྱིམ་དུ་ཡོད། ཆ་ནི། ཆ་ནི། ཨ་ནི་མ་ནི་རེད། མ་ནི་རེད། Yeah, it's not rinjing. ཨིན་ཇི་སྐད་སྐད། ཁོང་ད། ཨ་ནི་ཝེ་སི་ལིན། ཝེ་སི་ལིན། ཁྱི་ལས་ཁྱོད་ཡོད། ཝེ་སི་ལིན་མ་རེད་ད་ཝེ་སི་ལིན། ཝེ་སི་ལིན། ག་ནི་ཁྱི་ལས་ཁྱོད་ད་དུང་དང་། མེག་སི་ལིན། ཟླ་བ་6་འགྲོ། ཨ་ནི་མི་འདུག་མཱ་སི་ཨེག་སི་ཊྲ་ཁྱི་ལས་ཤག་ཨ་ནི་ཊི་ཤུ་པེ་པར་ཁྱི་ལས་ཤག་འོ་དེ་ཤི་གུ་དེ་ཚོ་ག་རེ། ཊི་ཤུ་དེ་ང་ཚོ་ནེ་བི་ཀོ་ཀ་ཁྱི་ཡོད་མ་རེད་བསམ། མོ་ནེ་བི་ཀོ་ཀ་དེ་སྟོང་པར་ཟིན་ད་དེ་ན་པེ་ཤ་ཡོད་མ་རེད། ཨ་ནི་འོ་དེ་འདི་ཉོས་ཟིན་ཡོད་རེད། ག་ཞིག་ལ་ན། དེང་སང་ལྟ་མཁན་མང་པོ་སླེབས་དང་། ཁ་ཆེན་རྒྱག་མི་མ་རེད་ལ་བ། ཁོ་ཚོས་མི་འདུག་པེ་ཤ་མང་པོ་རྒྱག་དགོས་ར། ཨ་ནི་མཚམས་མཚམས་ནས་ཕྱི་ལོགས་འགྲོ་གི་མ་ར་ང་ཚོ། ཁོ་ཚོ་ཟླ་བ་ལ་75་སྟེར་དགོས་རེད། ང་ཚོ་ཟླ་བ་ལ་སྒོར་མོ་18་སྟེར་དགོས་རེད། ག་ལ་ན་ང་ཚོ་ལ་ད་ལྟ་CMU་རག་ཡོད་མ་རེད། གཞུང་གི་ཆད་ཆ་རག་མེད་རེད། དེ་ཉི་མ་གཅིག་གཅིག་ལ་རྒྱག་ང་ཡོད་རེད། ཨ་ནི་འོ་དེ་རྒྱག་དགོས། ཨ་ནི་དེ་མི་འདུག this coins. Coins. ཨ་ནི་ཚང་མ་ལོ་ལ་སྐུ་མཁྱེན། ཨ་ཅག་ག་ཅི་YouTube channel subscribe བྱེད་རོགས་གྱིས། Tibetan ཚེ་རིང་། ཨ་ནི་like བྱེད་རོགས་གྱིས། Share བྱེད་རོགས་གྱིས། Share བྱེད་རོགས་གྱིས། ཨ་ནི་སྐུ་མཁྱེན། Comments བྱེད་རོགས་གྱིས། Okay. ད་ར་ད་གལ་ཆེ་ཤོས་ར། ང་ཚོ་bag་འདི་ནང་ལ་གལ་ཆེ་ཤོས་གསུམ་ར། སོ་སོ་སོ་ད་མེར། གསུམ་གསུམ་སྟེར་ཅི་ཅི། ཅི་ལབ་སང་། ངའི་མོ་བེལ་སྤྲད། ཅ་ལག་གལ་ཆེ་ཤོས་གསུམ་གསུམ་ར། སོ་སོ་སོ་ག་ཅི་སྟོན་ཡ་རེད། Okay. གལ་ཆེ་ཤོས། ཨ་ནི་ངེད་ཀྱི་གལ་ཆེ་ཤོས། མོ་བེལ། Okay. ཨ་ནི་གསུམ་གསུམ་ལས་ལྷག་སྟོན་མེད། ཨ་ནི་power bank། ཨ་ནི་main གལ་ཆེ་ཤོས་དེ་ཁ་རས། དེ་ཚོ་གསུམ་ང་main གལ་ཆེན་པོ་གསུམ་དེ་ཚོ་གསུམ་ཡིན། Power bank མེད་ན་བསྡད་ཐུབ་མ་རེད། ང་ད་ཁ་རས་གཉིས་ལ་ག་རེ་ཡོད་ར། ཁ་རས་ཇོ་ལ་ན་ཁྱིང་མེད་མུས་ལི་ཁ་རས་ན་ག་རེ་ཡོད་ར། ཨ་ནི་power bank བྱེད་ས། ཨ་ནི་data cable། ཨ་ནི་ཆ་ནི། Power bank ཡོད་ན་data cable ཡོད་ར་ཡ། Listen, one, two, ཨ་ལ་ཨོ་ཁེ་ཡང་གི་ཡོད་ར། ད་འདི་ད་ཡིན་པར་ད་འདི་airport. Yes, finally done three. ད་ངས་ལ་ལ། This དང་མོ། བསམ་གཏན་བྱེད། ན། Okay. བསམ་གཏན་བྱེད། ཨ་ད་ཁྱོད་ག་རེ། ལས་ངས་ཅི། གལ་ཆེ་ཤོས། མོ་བེལ་གལ་ཆེ་ཤོས་མོ་བེལ་བྱེད། མིག་ཤེལ་བྱེད། ཨ་ནི་སྦ་ཁུག། ཨ་ནི་སྦ་ཁུག་པར་སི། ད་ག་རང་ཡིན། པེ་ཤ་གོ་མ་ར། ནེའུ་གོ་དེ་main གལ་ཆེ་ཤོས་དང་། འདི་ནང་ལ་ཡོད་ད། ནེའུ་གོ་སྦ་ཁུག་ནང་ད་ཞིག་ཡོད། འདི་ནང་ལ་ནེའུ་གོ་ད་ང་ཚང་མ་ལ་ཡོད་ད། ནེའུ་གོ་གྲངས་ཀ་ན་རྩི་ཡ་མེད། Okay. ངས་ཅི་གལ་ཆེ་ཤོས་དེ། ཕོན། ཕོན་མཉམ་ལ་earphone ད་ཡོད་ར། ཨ་ནི་ཆང་ནི། ཨ་མཱ་སི། མཱ་སི་གྱོན་འདུག། མཱ་སི་གྱོན་འདུག། ག་ཅི་ལབ་ན། དེང་སང་ན་ཚ་མང་པོ་འདུག། So we have to careful. ཨ་ནི་ང་ཚོ་ཚང་མ་ཚར་རེད། ང་ཚང་མ་གི་སོ་སོ་སོ་གི་ཅ་ལག་གལ་ཆེ་ཆེ་བསྟན་ཚར་ཡིན། ཕོན་ཡོད་ན་earphone ཡོད་ར། ཨ་ནི་power bank ཡོད་ན་data cable ཡོད་པ་བྱས། Yeah. ཨ་ནི་ད་དེ་ག་རང་རེད་ཤག། ཨ་ནི་ད་རིང་ང་ཚོ་རོགས་པ་དེ་ཚང་མ་དེ་འཛོམས་ནས་ཨ་ནི་ང་ཚོ་ཁ་སང་ནས་འདི་བྱེད་དགོས་བསམ་སི་ར། དུས་ཚོད་ཅི་ར་མ་སི་ར། ད་དེ་རིང་ང་ཚོ་བྱེད་ཡིན། གར་བྱེད་ཡིན་པས་ང་ཚོ། What's in my bag? What's in my bag? ཨ་ནི་མོ་མིང་ལ་བསམ་བདེ་རེད། མོ་མིང་ལ་བསོད་ནམས་རེད། ཨ་ནི་མོ་མིང་ལ་ཚེ་རིང་རེད། ཨ་ངའི་མིང་ལ་Tibetan ཚེ་རིང་རེད། ཨ་ནི་ཚང་མར་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་གང་མང་མང་subscribe བྱེད་རོགས་གྱིས། View དཔེ་མང་པོ་སླེབས་ཀྱི་འདུག། Subscribe བྱེད་མཁན་མི་འདུག། ཨ་ནི་subscribe བྱེད་རོགས་གྱིས། View ད་ཡོད་ཡོད་མང་པོ་སླེབས་ཀྱི་འདུག། But we need subscribers. So subscribe བྱེད་རོགས་གྱིས། ཨ་ནི་འོ་དེ་subscribe བྱེད་རེད་སོ་སོ་སོ། ཨ་ནི་གལ་སྲིད་ཅ་སིང་པོ་ཆ་ཉེ་འགྲོ་གི་འདུག་ན་ངའི་video དེ་ཚོ་བླུག་པ་ཧ་གོ་ཉེ་འགྲོ་ན་ཨ་ནི་ like བྱེད་རོགས་བྱིའུ་དེ་དེ་ནེམ་དགོས་རེད་ལེ། བྱིའུ་དེ་ནེམ་གི་ར་ནི་remind བྱེད་ཀྱི་རེད་རང་ལ། ངའི་video ག་དུས་བླུགས་ན་ཧ་གོ་གི་རེད། དེ་ག་རང་རེད་ད་རིང་གི་video འདི། ཨ་ནི་subscribe བྱེད་རོགས་གྱིས་ཚང་མ་ལ། ང་ཚོ་གྲོགས་མོ་ཞིག་རེད།